རིན་པོ་ཆེ་གིས་ཡང་ཆོས་སྲིད་ཟུང་འབྲེལ་གྱི་སྐོར་ལ་ཡང་བཀའ་སློབ་མ་གནང་གོང་ལ་ང་རང་གི་ལྟ་ཁྱད་ཆོས་འདི་ལ་ཡང་ཆོས་སྲིད་ཟུང་འབྲེལ་ཟེར་མཁན་དེ་ཨ་ནི་མཉམ་དུ་ཡོང་སྲིད་ཀྱི་མ་རེད་བསམ་གྱི་ཡོད། གང་ཡིན་ཟེར་ན། ཆོས་སྲིད་ཟུང་འབྲེལ་ཟེར་ཡོང་དུས་ཙམ་པ་གཅིག་འཇིག་རྟེན་པའི་འགྲོ་སྟངས་བཤད་ཡོང་གི་ཡོད་རེད་ལ། གཅིག་ཨ་ནི་གཞན་དོན་དུ་རང་གི་རྫོགས་བྱང་དུ་ཐར་པ་ཐམས་ཅད་མཁྱེན་པའི་ལམ་དུ་འགྲོ་ཚུལ་བཤད་ཡོང་དུས་ཙམ་པ་དེ་གཉིས་ཨ་ནི་ག་འདྲ་ཞིག་མཉམ་དུ་ཡོང་གི་ཡོད་ན་བསམ་ས་དྲན། དེ་གཉིས་ཡོང་མི་སྲིད་པ་རེད་བསམ་ས་དྲན་གྱི་ཡོད། ཡིན་ནའི་དེའི་རྗེས་ལ་ཡང་རིན་པོ་ཆེ་གིས་བཀའ་སློབ་གནང་ཚར་བའི་རྗེས་ལ་ཡང་ཆོས་སྲིད་ཟུང་འབྲེལ་ཟེར་མཁན་དེ་ག་འདྲ་ཞིག་ནི་ག་འདྲ་ཞིག་ལ་གོ་གི་ཡོད་མེད། མདོར་བསྡུས་ནས་བཤད་པ་ཡིན་ན་ཨ་ནི་ཆོས་ཟེར་དུས་ཡང་ཨ་ནི་ཆོས་བྱེ་བྲག་སོ་སོ་དབྱེ་བ་མ་ཕྱེ་བར་ཆོས་གང་ཡང་རུང་བ་དེ་གའི་ཨ་ནི་ཆབ་སྲིད་ཐོག་ལ་ཡང་ཨ་ནི་ཕན་ཐོགས་ངེས་ཅིག་ཡོད་པ་ཡིན་ན་དེ་ལ་ཨ་ནི་ཕན་ཐོགས་ཚུར་བླང་ཆོག་གི་ཡོད་པ་ཙམ་ཅིག་ལ་ཡང་གོ་གི་ཡོད་པ། མདོར་བསྡུས་ན་ཨ་ནི་གང་ཅི་བྱེད་པའི་ཨ་ནི་སརྦ་དྷརྨ་སམ་བྷ་ཝ་ལབ་ཡ་དེ་དང་ཨ་ནི་ཆོས་ལུགས་རིས་མེད་ལབ་ཡ་དང་ཨ་ནི་དེ་འདྲ་སེ་ཀུ་ལ་རི་ཛམ་ལབ་ཡ་དེའི་ཐོག་ལ་ཡ་འགྲེལ་བཤད་བརྒྱབ་ན་ཙམ་པ་དངོས་གནས་ངས་གསལ་པོ་ཤེས་སོང་། ཡིན་ན་ཡང་དེའི་སྔོན་ལ་ཡ་བོད་མིའི་བཅའ་ཁྲིམས་ནང་ལ་ཡ་ཨ་ནི་ཆོས་སྲིད་ཟུང་འབྲེལ་དང་ཨ་ནི་ཆོས་ལུགས་རིས་མེད་དེ་གཉིས་བར་དུ་བརྗེ་པོ་རྒྱབ་ཚུལ་ཐོག་ལ་སྐོར་ལ་བགྲོ་གླེང་དེ་འདྲའི་ཉི་མ་གསུམ་རིང་གནང་རེད་གསུང་གི། དེ་མ་ཟད་ཨ་ནི་འོས་འཕེན་པའི་སྐབས་ལ་ཡ་ཨ་ནི་འོས་གྲངས་བཞི་གིས་མ་རག་པ་རེད་གསུང་དུས་ཙམ་པ་ང་རང་ཚོར་སྣང་ག་རེ་སྐྱེས་ཟེར་བ་ཡིན་ན། ཕ་གི་དེའི་སྐབས་ལ་གང་ཟག་སུ་དང་སུ་བགྲོ་གླེང་བྱས་པ་ཡིན་ནའི་རེད། འོས་འཕེན་པའི་སྐབས་ལ་འོས་སུ་གིས་མ་བླུགས་པ་ཡིན་ནའི་དེ་གས་དེ་གས་དངོས་གནས་བོད་པའི་གནས་སྟངས་སྐོར་ལ་ཡ་བསམ་བློ་ཁྱོན་ནས་མ་བཏང་བ་གཅིག་དང་ཨ་ནི་དོ་སྣང་མ་བྱས་པ། གལ་ཏེ་དོ་སྣང་བྱས་པ་ཡིན་ན་དེ་གས་དེ་གས་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་དོན་དག་ག་འདྲ་ཅིག་ལ་གོ་གི་ཡོད་མེད། དེ་གས་དེ་ཧ་གོ་གི་རེད་བསམ་གི། དེ་འདྲ་ད་ལྟ་ང་ལ་ཡ་སྐད་ཆ་དྲིས་པ་ཡིན་ན་ངེད་ཀྱིས་ཆོས་སྲིད་ཟུང་འབྲེལ་རྒྱག་གི་ཡིན་པ། ཆོས་ལུགས་རིས་མེད་ཟེར་ནས་རྒྱག་གི་ཡིན་པ་ཟེར་ན་ངས་ཆོས་ལུགས་རིས་མེད་ཟེར་མཁན་དེ་རྩ་ཁྲིམས་ནང་ལ་རྒྱག་གི་ཡིན་ཟེར་ས་རེད། དེ་འདྲ་གང་ཡིན་ཟེར་ན་ཆོས་སྲིད་ཟུང་འབྲེལ་ལབ་ཡ་དེ་གོ་ཡོང་དུས་ཙམ་པ་དཔེ་མགོ་རྙོག་པོ་འདྲ་བོ་ཚོར་གི་འདུག་ར། ང་རང་ཡིན་ན་དཔེ་ཆོས་ལུགས་རིས་མེད་ལབ་དུས་ཙམ་པ་དཔེ་གོ་བདེ་པོ་འདྲ་བོ་དང་ཡིན་ན་དཔེ་མདོར་བསྡུས་བཤད་པ་ཡིན་ན། སུ་ཡིན་ནའི་བསམ་བློ་བཏང་ཆོག་ཆོག་འདྲ་པོ་ཅིག་དཔེར་ན་ཆོས་ལུགས་རིས་མེད་ཐོག་ནས་མ་ཨ་ནི་ང་ཚོ་བོད་ཀྱི་ཆབ་སྲིད་ཐོག་ལ་ཡ་རོགས་པ་ཡོད་མཁན་ཅིག་ལ་གོ་ཡོང་གི་རེད་བསམ་གི། དེའི་ཐོག་ལ་རིན་པོ་ཆེ་གིས་ཨ་ནི་དགོངས་འཆར་ག་རེ་ཡོད་མེད་འོ་དེ་གསུང་རོགས་གནང་ཞུ། ཨ་ནི་དྲི་བ་བཏང་ན་ནོར་བ་ཡིན་ན་དགོངས་འགལ་མེད་པ་ཞུ། ཁྱེད་རང་གིས་གསུངས་པ་དེ་ང་ཚོའི་ངོས་ནས་བདེན་པ་རེད་ཅེས་བརྩི་གི་ཡོད་རེད། ཆོས་སྲིད་ཟུང་འབྲེལ་དང་ཆོས་ལུགས་རིས་མེད་གཉིས་དེ། ཆོས་ལུགས་རིས་མེད་ཟེར་བའི་ཚིག་དེ་བཞག་ཐུབ་ན་ཡག་གི་རེད་བསམ་དྲན་ནས་བཞག་པ་རེད། དེ་མ་དེ་མང་གཙོའི་རིང་ལུགས་ཀྱི་ཐག་གཅོད་བྱེད་དུས་སྐབས་ལ་ལག་པ་བརྐྱངས་ནས་ཡང་མིན་ན་འོས་ཤོག་བླུགས་ནས་ག་པར་མང་དེ་ལ་ཐག་གཅོད་འགྲོ་ཡ། དེ་ལ་ཡང་ང་ཚོས་བློ་གཏད་བྱས་ཚར་ཡིན་དུས་སྐབས་ལ་ཨ་ནི་དེ་ནས་གཡོལ་ཐབས་སུ་གལ་ཡོད་མ་རེད་པ། ཁྱེད་རང་གིས་ད་ལྟ་གསུངས་པ་ནང་བཞིན་སྐབས་དེ་དུས་ང་ཚོ་ཡང་བསམ་ཡོད་རེད། ཆོས་ལུགས་རིས་མེད་ཟེར་ཡག་གི་ཚིག་འདི་བཞག་པ་ཡིན་ན། ཆོས་ལ་ཕན་པ་མ་གཏོགས་ཆོས་ལ་གནོད་ཡག་མེད་པ་དང་། གཞུང་གི་ངོས་ནས་རྒྱལ་ཁབ་ཀྱི་ངོས་ནས་ཆོས་ལ་རོགས་རམ་བྱེད་ཡག་ལ། ཆོས་ལུགས་རིས་མེད་ཟེར་ཡག་གི་ཚིག་ཡོད་པ་དེ་གིས་གནོད་འགྲོ་གི་ཡོད་པ། དེ་འདྲའི་གང་ཡང་མེད་པ་ཅིག་ང་ཚོས་དེ་དུས་བསམ་ཡོད་རེད། བསམ་ཡོད་རེད་དེ། གྲོས་ཚོགས་ཟེར་ཡག་དེ། མི་ག་ཚོད་ཡོད་མེད་དེ་ཚོ་ཚང་མ་ལོག་གི་དགོངས་པ་ག་རེ་ཡོད་པ་དེ་གསུང་ས་གི་སྒྲོམ་གཞི་རབ་ཅིག་རེད། དེ་མང་གཙོའི་ལམ་སྲོལ་གྱི་ཆོས་ར་ཅིག་རེད། ཨ་ནི་དེ་ནང་ལ་མི་མང་ག་པར་ཕྱིན་པ་ཡིན་ན་དེ་ལ་འགྲོ་ཡག་མ་གཏོགས། དེའི་ཐག་གཅོད་བྱས་པ་དེ་ང་དེ་ལ་མོས་མཐུན་མེད་ཟེར་ནས་ཡང་བསྐྱར་ཟུར་དུ་བསྡད་ན་ཨ་ནི་མང་གཙོའི་ལམ་སྲོལ་དང་མཐུན་གྱི་ཡོད་མ་རེད། ད་ལྟ་ཁྱེད་རང་གིས་ལབ་པ་ནང་བཞིན་དེ་དུས་ངས་གཏམ་བཤད་བྱས་པའི་སྐབས་ལ། ཆོས་སྲིད་ཟུང་འབྲེལ་ཡོང་ཡ་ཡོད་མ་རེད་ཟེར་ནས་ལབ་པ་རེད། བོད་ཀྱི་ནང་ལ་ཆོས་སྲིད་ཟུང་འབྲེལ་ལབ་བསྡད་པ་རེད། ཆོས་སྲིད་ཟུང་འབྲེལ་བྱུང་ཡོད་མ་རེད། ང་ཚོ་འདས་པའི་ལོ་རྒྱུས་ལ་བལྟས་པ་ཡིན་ན་ག་འདྲས་ཆོས་སྲིད་ཟུང་འབྲེལ་བྱུང་འདུག་བཙུན་པ་གི་མིག་བཀོག་པ་དང་། རྒྱལ་པོ་བཀྲོངས་པ་དང་། དེ་རྗེས་གང་ག་ལོ་ད་མང་པོ་ཞེ་པོ་ཅིག་ང་ཚོ། སྡེ་པ་གཞུང་གིས་ཨ་ལས་གཞན་པ་ཕར་བཞག་ནས་དགའ་ལྡན་ཕོ་བྲང་རང་གི་གཞུང་སྐྱོང་སྟངས་ཀྱི་ནང་བལྟས་པ་ཡིན་ནའི་གཞུང་གི་ལས་ཀ་མང་པོ་ཞེ་པོ་ཅིག་ཆོས་སྲིད་ཟུང་འབྲེལ་དུ་འགྲོ་བ་ཅིག་ད་ལྟ་བསྡད་ཡོད་མ་རེད་པ། དེ་དུས་ཡང་ཆོས་སྲིད་ཟུང་འབྲེལ་ཟེར་ཡག་གི་མིང་དེ་ཡོད་རེད། མིང་དེ་མེད་པ་ཡིན་ན། ད་ལྟ་དྲང་བདེན་མ་ཡིན་པའི་གནས་ཚུལ་སྡུག་ཅག་དང་འཚེ་བའི་ལས་ཀ་བྱེད་པ་དེ་ཚོ་སྤྱིར་བཏང་སྡུག་ཅག་རེད་དེ། རང་གི་དམ་བཅའ་དང་འགལ་བ་རེད་ཟེར་ལབ་ཡག་ཅིག་སྐད་ཡོང་གི་མ་རེད་པ། ད་ད་ལྟ་ང་ཚོས་རང་ཉིད་ཀྱིས་ཆོས་སྲིད་ཟུང་འབྲེལ་གྱི་དམ་བཅའ་བྱེད་བཞིན་དུ། ཆོས་དང་མ་མཐུན་པའི་བྱ་བ་མང་པོ་ཞེ་པོ་ཅིག་གཞུང་གིས་བྱས་ཡོང་དུས་སྐབས་ཧ་ཅང་གི་ད་ཐབས་སྐྱོ་བོ་ཆགས་ཀྱི་ཡོད་རེད་པ། བྱས་ཙང་ཆོས་ལུགས་རིས་མེད་ཟེར་ནས་ལབ་ཡོད་ན། འདི་ཨ་རབ་ཅིག་ཡོད་རེད། ད་ཡིན་ནའི་ད་ལྟ་ཁྱེད་རང་དགོངས་ཚུལ་འདི་ཡོད་པ་ནང་བཞིན་ཞིག་རྗེས་མ་ཁྱེད་རང་སློབ་གྲྭ་ཐོན་ནས་གྲོས་ཚོགས་ནང་སླེབས་སོང་ན་བདེ་འགྲོ་ཡོད་མེད་གང་ཤེས། གྲོས་ཚོགས་ནང་ཡར་འཛུལ་ཚར་དུས་སྐབས་ལ། རྡ་རམ་ས་ལའི་གྲོས་ཚོགས་ཀྱི་བྱིན་རླབས་ཅིག་ཞུ་ཡ་ཡོད་རེད། དེའི་བྱིན་རླབས་དེ་ཞུ་ཚར་དུས་སྐབས་ལ་ཨ་ནི་མང་པོ་ཅིག་གི་དགོངས་ཚུལ་མང་པོ་ཅིག་འགྱུར་འགྲོ་གི་རེད། ཁྱེད་རང་དགོངས་ཚུལ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་སྤྱི་འཐུས་ནང་ཕེབས་བྱས་ནི་ཉི་མ་གྲོས་ཚོགས་ནང་ཅིག་གཟིགས་དང་ག་ག་ཚོད་འགྲོ་གི་འདུག་ཡིན་ནའི་ད་ལྟ་ཆོས་སྲིད་ཟུང་འབྲེལ་གྱི་ཚིག་དེ་ང་ཚོ་བཅའ་ཁྲིམས་ནང་ལ་ཡོད་རེད། བཅའ་ཁྲིམས་ནང་ལ་ཡོད་དུས་སྐབས་ལ། སུ་གང་ཅིག་གིས་དེ་ལ་དགག་པ་བརྒྱབ་ཐུབ་ཡ་ཡོད་མ་རེད། བཅའ་ཁྲིམས་དེ་ཇི་སྲིད་ཀྱི་བར་འགྱུར་བ་མ་ཕྱིན་པ་དེ་སྲིད་དུ་ང་ཚོའི་གཞི་རིམ་གྱི་ཁྲིམས་དེ་ཆགས་ཡོད་རེད། དེ་ད་ག་རང་ཆགས་བཞག་དགོས་རེད། ཆགས་བཞག་དུས་སྐབས་ལ་ཡ། ཨ་ནི་ཆོས་སྲིད་ཟུང་འབྲེལ་ཡོང་ཡ་ཡོད་པ་དང་ཆོས་སྲིད་ཟུང་འབྲེལ་གྱི་དོན་དག་ག་རེ་ཡིན་པ་དེ་ཡོང་ཡ་གི་ཐབས་ཤེས་ག་རེ་བྱེད་དགོས་པ་དེ་མ་བཤད་རང་བཤད་རེད་བ། བྱས་ཙང་དེ་བཤད་དགོས་ཀྱི་རེད། དེ་བཤད་པ་དེ་ལྷག་བསམ་རྣམ་དག་རེད། རྒྱུ་མཚན་ཡོད་རེད་བསམ་འདུག་ང་ཚོས་ཡག་པོ་བྱས་བྱས་པ་ཡིན་ན། ཚང་མ་ལོག་གིས་ཚུལ་དང་མཐུན་པ་བྱས་པ་ཡིན་ན་ཆོས་སྲིད་ཟུང་འབྲེལ་ཡོང་ཐུབ་ཡག་ཡོད་རེད་བསམ་གྱི་ཡོད། བཀའ་འདྲི་ཞུ་ཡ་མཐའ་མ་ཡིན། བཀའ་འདྲི་གནང་མཁན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ། གཙུག་ལག་སློབ་ཁང་གི་མེས་པོ། བོད་མི་ཙམ་མ་ཟད། འཛམ་བུ་གླིང་གི་མར་མེ་ཆེན་པོ། ངས་བཀའ་འདྲི་ཞུ་ཡ་དེ་ལ་ཡ། ཕལ་ཆེར་ངའི་དྲི་བ་དེ་ཏག་ཏག་བསྡད་མི་ཡོང་བསམ་པའི་རེ་བ་བྱེད་ཀྱི་ཡོད། དེང་དུས་བོད་མི། དེང་དུས་བོད་མི་ལབ་དུས་ཙམ་ཁྱབ་ཆེན་པོ་རེད་གསུངས་སོང་། གཙུག་ལག་སློབ་ཁང་གཅིག་པོ་མིན་པ་བྱས། ཨ་ནི་སྔས་མ་རིན་པོ་ཆེ་གིས་གཞུང་འབྲེལ་ཐོག་ནས་བཀའ་སློབ་ཞིག་གནང་བའི་སྒང་ལ་ཡ། ང་ཚོའི་བོད་པ་དེ་འདྲས་ག་འདྲ་ཞིག་དགོས་ཡོད་ཟེར་ན། མ་འོངས་པ་ལ་ཨ་ནི་ལུས་སེམས་གཉིས་ཀའི་ཐང་ཐང་ཡོད་མཁན་ཞིག་དགོས་ཡོད་གསུངས་སོང་། ཨ་ནི་དེ་དང་ཨ་ནི་དེ་རིང་གི་ད་ལྟ་དེང་སང་ང་རང་ཚོ་མཐོང་བསྡད་ཡ་ད་ཅིག་ད་བོད་དཔེར་ན་བོད་ཕྱི་ནང་གཉིས་སུ་ཕྱེ་བའི་བོད་ནང་ལ་ཡིན་པ་ཡིན་ན་གཞོན་དེ་འདྲས་ལུས་སེམས་གཉིས་ཀའི་ཕལ་ཆེར་ཐང་ཐང་ཁག་པོ་རེད། ཕལ་ཆེར་རེད། དེ་ངེས་རུ་ཆོག་རེད། ཅིག་ཉིན་མཚན་མེད་པ་ཆང་དང་ཨ་རག་དང་ཐ་མག་དེ་ག་རང་ནང་འཛུལ་བྱས་བྱས་ཨ་ནི་གློ་དང་མཆིན་པ་སོགས་པ་དེ་འདྲ་ཚང་མ་ཐང་ཐང་མེད་མཁན་རུ་ཅིག་ཡོད་དེ་རེད། ཨ་ནི་ཅིག་དཔལ་འབྱོར་ཏོག་ཙམ་ཡོད་པ་ཡིན་ན་འབག་རྒྱག་ཡ་དང་ཤོ་རྒྱག་ཡ་དང་འཁྲུག་པ་རྒྱག་ཡ་དང་སྐབས་སུ་རིང་ལུགས་རྐྱང་རྒྱག་བྱས་ཅིག་མདུན་ལམ་མ་འོངས་པའི་མདུན་ལམ་མི་རིགས་དང་སྒེར་སོ་སོ་ཨ་ནི་རིག་གཞུང་དེ་འདྲས་ཀྱི་ཕལ་ཆེར་ད་གང་ལྟར་ཕྱིའི་རྐྱེན་གང་ཅིག་ཡིན་མིན་མི་འདོད་པའི་གང་ལྟར་སྐྱོ་པོ་ཞེ་དྲག་ཡིན་ངེས་ཅིག་རེད། ང་རང་ཚོ་འདི་པ་བོད་བྱེས་སུ་ཡོད་པའི་མི་ཚོ་ཡང་སྤྱིར་བཏང་ཡག་པོ་ཞེ་དྲག་རེད་དེ། ཡིན་ནའི་ཨ་ཅིག་སྤྱོད་པ་བྱེད་སྟངས་དང་ལྟ་བ་འཁྱེར་སྟངས་དེ་འདྲས་ཨ་འཛམ་བུ་གླིང་གི་ཚོང་པ་ཆེན་པོ་དེ་འདྲས་དང་ཀམ་པ་ནི་དེ་འདྲས་ཕལ་ཆེར་ཀ་སི་ཊོ་མར་ཡག་ཤོས་འདྲ་པོ་ཆགས་བྱས། ཨ་ནི་ཟས་བཞེས་སྟངས་དང་ན་བཟའ་བཞེས་སྟངས་དང་དེ་འདྲའི་ཐོག་ལ་ཡིན་དུས་ཙམ་ཕལ་ཆེར་སྡོམ་སྡོམ་སྡོམ་པའི་དངོས་གནས་དྲང་གནས། ད་ལྟའི་བྱ་བའི་ཐག་པ་ཆད་རྒྱུ་དེ་ཏག་ཏག་རུ་ཅིག་དཔེ་བསྡད་བསྡད་ངེས་རེད་འདུག་ད་ངས་ཡང་ད་དྲི་བ་ཞུ་ཡ་དེ་གང་ཡིན་ཟེར་ན། ཨ་ནི་དེང་སྐབས་ང་ཚོའི་དེ་བ་ད་ཉེ་ཆར་དཔེར་ན་རྒྱ་གར་ནང་ལ་ཡོད་པའི་གི་ཨ་ནི་མཐོ་རིམ་སློབ་གྲྭ་ཁག་ལ་ཡོད་པའི་རྒྱ་གར་གི་མཐོ་རིམ་སློབ་གྲྭ་10་ཅིག་གི་ཨ་ནི་བོད་པའི་གཞོན་ནུ་ཚོ་ཨ་ནི་ཅིག་བོད་པའི་རིག་གཞུང་དང་སོ་སོའི་མི་རིགས་ངོ་འཕྲོད་ཡ་དང་དེ་འདྲའི་སྐོར་ལ་ཕྱག་ལས་གནང་ཡ་གི་ཨ་ད་ཚོགས་འདུ་ཁ་སང་དེ་བ་ཅིག་ཚོགས་བྱས་ཡང་ཉེ་ཆར་ཕྱི་ཟླ་12་ནང་ཚོགས་ཡ་གི་དགོངས་འཆར་འདུག་ད་ག་ནང་བཞིན་ང་ཚོའི་དེ་བ་ལ་གཞོན་ནུའི་ནང་པའི་གཞོན་ནུ་ལྷན་ཚོགས་ཟེར་ཡ་དེ་འདྲའི་ཡང་ཁོ་རང་ཚོ་སེམས་ཤུགས་ཆེ་བོ་ཡོད་མཁན་དེ་འདྲ་འདུག་ཨ་ནི་ད་ད་ཅི་ང་ཚོས་མ་ཅིག་ཁ་སོ་བཟང་སྤྱོད་ཀྱི་གོ་དོན་འགྲེལ་བཤད་སྐྱོན་པའི་སྐབས་ལ་ཡ། ཨ་ནི་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ཡ་ཡང་ན་ཞེ་གནོད་ཤེས་ཏེ་བཅས་པ་སྤོང་བ་ཟེར་ཡ་དེ་འདྲས་ཞིག་གསུངས་ཏེ། ང་ཚོ་དེ་བ་ད་ག་ལ་གང་ས་ནས་ཏག་ཏག་བསྡད་ཀྱི་དེ། ཨ་ནི་ཕྱི་ལོགས་ལ་ཡ་གཞུང་མ་སྦྱང་ང་ཚོ་ལས་ག་ག་བསྡད་ཀྱི་ཡོད་ན། ཨ་ནི་དེ་ནས་ད་ག་ནང་བཞིན་ད་ང་ཚོ་ཁ་ཐུག་དེ་གོ་ཡ་མིན་པ་ཕྱི་ལ་ཡ་རྒྱ་ཆེན་པོ་བྱས་ནས་བྱ་བ་གནང་དགོས་ཀྱི་ཡོད་དུས་དེ་བ་གནང་མཁན་གོ་སྒྲིག་གནང་མཁན་དང་དེ་འདྲས་སེམས་ཤུགས་ཡོད་མཁན་འདི་འདུག་ཨ་ནི་དེ་ཚོ་གནང་དུས་ཁོང་ཚོ་གནང་ཕྱི་ལོགས་ལ་ཡ་འདི་འདྲས་ཀྱི་ལས་འགུལ་སྤེལ་བའི་སྐབས་ལ་ཡ་ཨ་ནི་ག་འདྲས་ཅིག་ཐོག་ནས་སྤེལ་ན་ཡག་གི་སློབ་ཚན་བཞག་སྟངས་ཐབས་ལམ། ཨ་ནི་ད་ག་ནང་བཞིན་བོད་གཞུང་བརྒྱུད་ནས་དེ་འདྲས་གནང་ག་འདྲས་ཤིག་གནང་དགོས་ཡོད་ན། འོ་དྲི་བ་གཙོ་བོ་དེ་ཁོང་ཚོ་གནང་བསྡད་མཁན་དེ་འདི་ཙམ་མ་ཡིན་པའི་ཕྱི་ལ་ཡ་གནང་མཁན་ཚོ་ལ་ཨ་ནི་ཐབས་ལམ་ཡག་ཤོས་ག་འདྲས་ཅིག་ཡོད་རེད། ཨ་ནི་ཁྱེད་རང་ཚོ་ཅིག་ཞེ་གནོད་ཤེས་ཏེ་བཅས་པ་ཅིག་རེད་ལབ་དུས་ལམ་སང་དེ་འདྲས་ཅིག་ངོ་འཕྲོད་ཡ་དང་། ཨ་ནི་ད་ལྟ་ཅིག་ང་རང་ཚོ་ཅིག་ལམ་ཁ་གཞན་དོ་ཁག་ལ་གནས་པ་ནང་བཞིན་རེད་གསུང་ཡ་དེ་གི་ཨ་ནི་དགེ་སྐྱོན་བཤད་སྟངས་དང་འོ་དེ་འདྲས་ཀྱི་ལྟ་གྲུབ་ཅིག་ཁོང་རང་ཚོ་དེ་འདྲས་ཕྱག་ལས་གནང་མཁན་ཚོ་ལ་ལྟ་གྲུབ་ག་འདྲས་ཅིག་དང་ཐབས་ལམ་ག་འདྲས་ཅིག་བསྟེན་དགོས་ཀྱི་རེད། དེ་འདྲས་ཅིག་དང་ཨ་ནི་བོད་གཞུང་ངོས་ནས་བོད་ཕྱི་ནང་གཉིས་ཀ་ལ་ཡ་དེ་འདྲས་ལ་ཡ་ག་ག་ཚུགས་དགོས་ག་འདྲས་ཅིག་ལས་འགུལ་ག་འདྲས་ཅིག་སྤེལ་དགོས་ན་དུ་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་མ་འགྲིག་པ་ཡོད་ན་དགོངས། ཐབས་ལམ་དེ་འདྲ་མི་འདྲ་མང་པོ་ཡོད་རྒྱུ་རེད་བསམ་གྱི་འདུག་གང་ཟག་སོ་སོའི་ཁམས་དང་མོས་པ་ལ་བསྟུན་པའི་ཐབས་ལམ་ཇི་སྙེད་ཅིག་ཡོང་སྲིད་པ་རེད། བྱས་ཙང་ཕྱག་ལས་གནང་མཁན་ཚོས་སོ་སོ་སོའི་ཐབས་ལམ་ཅིག་བཙལ་ནས། ཚོགས་འདུ་ཚོགས་ན་ཡག་གི་ཨ་འདུག་གསུང་བཤད་ཉན་ན་ཡག་གི་ཨ་འདུག་ཡིག་ཆ་བཀྲམ་ན་ཡག་གི་ཨ་འདུག་དེབ་ཀློག་ཡག་སྤྲད་ན་ཡག་གི་ཨ་འདུག་ལ་སོགས་པའི་ད་སྐབས་དང་བསྟུན་པའི་ག་རེ་ག་རེ་བྱེད་ཡག་འདུག་དེ། ཐབས་ལམ་འདྲ་མི་འདྲ་སྣ་ཚོགས་སོ་སོ་སོའི་རྣམ་དཔྱོད་ཀྱི་ཤེས་རབ་ཀྱི་རྩལ་ནས་ཐབས་ལམ་བསྟེན་ཆོག་གི་རེད་བསམ་གྱི་འདུག་ལས་ཀ་བྱེད་མཁན་ཡིན་ནའི་འདྲ་འདུག་གང་གི་ཆེད་དུ་ལས་ཀ་བྱེད་ས་གི་སྤྱི་ཚོགས་དེ་ཡིན་པ་ཡིན་ནའི་འདྲ་འདུག་དེ་ནང་ལ་མེད་དུ་མི་རུང་བའི་སྔོན་འགྲོའི་ཆ་རྐྱེན་གཅིག་ཡོད་པ་དེ་ག་རེ་རེད་ཟེར་ན། སོ་སོས་སོ་སོ་ངོ་ཤེས་ཡ་དེ་རེད། མི་སུ་དང་སུ་ཡིན་ནའི་རང་གིས་རང་ཉིད་ངོ་ཤེས་པ་ཅིག་དང་། རང་ཉིད་ཀྱི་ནུས་པ་དང་རང་ཉིད་ཀྱི་ཁམས་དེ་ཡང་ར་འཕྲོད་པ་ཅིག་མ་བྱུང་བ་ཡིན་ན། ད་ལྟའི་སུ་ར་བོ་སྤྱི་ཚོགས་ཀྱི་བདེ་དོན་སྤེལ་ཡག་གི་ལས་ཀ་ཐོག་ལ་ནུས་པ་མ་ཐོན་པའམ། ཡང་ན་ནོར་འཁྲུལ་འགྲོ་ཡག་གི་ཉེན་ཁ་ཡོད་རེད་བསམ་གྱི་འདུག་རང་གིས་རང་ངོ་འཕྲོད་པ་ཅིག་གི་དགོས་ཡག་དེ་སོ་སོ་སོའི་ཚོད་དེ་གསལ་པོ་བྱས་ནས་ཐིག་དགོས་པ་རེད། ངས་འཇོན་གྱི་མ་རེད་བསམ་པའི་ཞུམ་པའི་བློ་དང་། ངས་གང་ག་བྱེད་ཐུབ་ཀྱི་ཡོད་བསམ་པའི་ཁེངས་པའི་བློ། གཉིས་ཆ་སྤངས་པའི་ཐོག་ནས། ལྷག་པར་དུ་གང་ཟག་ག་འདྲ་ཕྱིན་པ་ཡིན་ནའི། རང་གིས་རྩོལ་བ་བྱས་པ་ཡིན་ན། ནུས་པ་དེ་རང་ཤུགས་ཀྱིས་ཡོང་གི་ཡོད་པ་ཅིག་གི་གསལ་པོ་བྱས་ར་འཕྲོད་པའི་ཐོག་ནས། ཨ་ནི་སོ་སོའི་གདེང་ཚོད་དང་སོ་སོའི་བློ་ཁོག་དེ་མ་ཉམས་པ་བྱས་ནས་བྱས་ཐུབ་པ་ཡིན་ན་ཐབས་ལམ་ནི་ཁྱད་པར་གང་ཡང་ཡོད་མ་རེད་བསམ་འདུག་ད་རེས་སང་ཉིན་བོད་མི་གནས་ཚུལ་སྐྱོ་པོ་བོད་ཀྱི་ནང་ལ་ཡིན་ནའི། མྱོས་འགྱུར་གྱི་རྫས་བག་མེད་དུ་ལོངས་སྤྱོད་ཡག་དང་། རྒྱན་རྩེད་ལ་སོགས་པ་བྱེད་ཡག་ཕྱི་ལོགས་ཀྱི་སྤྱི་ཚོགས་ཀྱི་ནང་ལས། བཙན་བྱོལ་སྤྱི་ཚོགས་ནང་ལས་དེ་འདྲས་ཀྱི་གནས་ཚུལ་མང་པོ་ཡོང་ཡག་དེ་ཚོ་དངོས་ཡོད་ཀྱི་གནས་ཚུལ་ཅིག་རང་རེད། དེ་ཚོ་མང་ཆེ་བ་ཅིག་གིས་ཁོར་ཡུག་གི་སྐྱོན་དང་། གྲོགས་ཀྱི་སྐྱོན། རང་གིས་རང་ངོ་མ་ཤེས་པའི་སྐྱོན་དེ་འདྲས་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་བྱས་དེ་སེལ་ཐབས་མེད་པ་མ་རེད། ང་ཚོ་ཚང་མས་དེ་འདྲས་བྱུང་བའི་སྐབས་ལ་ཡ། སྤྱི་ཚོགས་ཡོངས་རྫོགས་ཀྱི་འགན་འཁྱེར་ནས་དེ་ཚོ་སེལ་ཡག་དང་། ལམ་ཁ་ནོར་འཁྱོག་ལ་འགྲོ་མཁན་དེ་ཚོ་ཡང་དག་པའི་ལམ་ལ་བཅུག་ཡག་གི་ཐབས་ཤེས་མི་ཚང་མས་བྱེད་དགོས་ཀྱི་རེད་མ་གཏོགས་གཞུང་རྐྱང་རྐྱང་གིས་བྱེད་དགོས་ཀྱི་གནས་སྟངས་ཅིག་གང་ཡང་མ་རེད། གཞུང་རྐྱང་རྐྱང་གིས་མཉམ་གྱི་མ་རེད། མི་ཚང་མས་ཁོར་ཡུག་བསྐྲུན་ཡག་གི་ཐབས་ཤེས་བྱེད་དགོས་རེད། མི་ཚང་མས་སྐྱོན་ཡོད་པ་དེ་ཚོ་སྐྱོན་འདོན་ཡག་གི་ཐབས་ཤེས་བྱེད་དགོས་རེད། སྐྱོན་ཅན་གྱི་གང་ཟག་དེ་ཚོ་སྐྱོན་དང་བྲལ་བ་ཡོང་ཡག་གི་ཐབས་ཤེས་སུ་དང་སུས་མཐོང་པ་ཡིན་ནའི་དེ་ཐད་ཀར་ཐད་ཀར་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་འདུག་སེམས་ཐང་ཐང་ཡོད་པ་ཅིག་དང་ལུས་ཐང་ཐང་ཡོད་པ་ཅིག་གི་ཡོང་ཡག་གི་ཆེད་དུ་བཙན་བྱོལ་གཞུང་གི་ངོས་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར་ནས་གསུངས་སོང་། བཙན་བྱོལ་གཞུང་གིས་དེའི་སྔོན་ལ་ཕུགས་རྒྱང་རིང་པོའི་བསམ་བློ་བཏང་ནས་ལས་འཆར་གཙོ་བོ་ར་བ་འཁྱེར་ཡ་གཅིག་དེ་ཤེས་ཡོན་སྲིད་བྱུས་གཏན་ཕབ་དེ་རེད། ཤེས་ཡོན་སྲིད་བྱུས་དེའི་ལམ་ནས་བོད་རིགས་ན་གཞོན་དེ་ཚོ་ཆུང་དུས་ནས་ཡ་ སློབ་གསོ་སྤྲད་སྟངས་དེ་ཚད་ལྡན་པ་བྱུང་པ་ཡིན་ན། ཨ་ནི་ཁོ་ཚོ་ནར་ལོངས་པའི་སྐབས་ལ། མ་རབས་དང་སྤྱོད་པ་ངན་པ་ལ་མི་འཇུག་ཡག་གི་ད་ཐབས་ལམ་གཏན་འཁེལ་ཤོས་ཟེར་ནས་མི་འདུག་ཐབས་ལམ་ཡག་ཤོས་ཟེར་ནས་མི་འདུག་དེ་ཤེས་ཡོན་གྱི་ལམ་སྲོལ་དེ་ཐུག་གི་ཡོད་རེད་བསམ་འདུག་བྱས་ཙང་ཤེས་ཡོན་གྱི་ལམ་སྲོལ་དེ་ཚད་ལྡན་པ་ཅིག་ཡོང་དགོས་ཡ་དེ། ང་ཚོའི་ཕུགས་རྒྱང་རིང་པོའི་མི་རིགས་ཀྱི་འཛུགས་སྐྲུན་བྱེད་ཡ་ལ་ཡ་མེད་དུ་མི་རུང་བའི་གནས་སྟངས་ཅིག་རེད། ཡིན་ནའི་ཤེས་ཡོན་སྲིད་བྱུས་ཟེར་ཡ་དེ། སྲིད་བྱུས་གཞན་པ་དང་མི་འདྲ་བ། ལག་ལེན་བསྟར་ཁག་པོ་ཞེ་དྲག་རེད། ལག་ལེན་བསྟར་ཡག་ལ་ཡ། མཐུན་རྐྱེན་མང་པོ་ཞིག་ཚང་དགོས་པ་རེད། ངས་དང་པོ་དེ། སྲིད་བྱུས་དང་མཐུན་པའི་དགེ་རྒན་དགོས་ཀྱི་ཡོད་རེད། དགེ་རྒན་འདང་ངེས་ཤེས་པ། སྲིད་བྱུས་དང་མཐུན་པའི་ལས་ཀ་བྱེད་ཐུབ་མཁན་གྱི་ལས་བྱེད་དགོས་པ་རེད། སྲིད་བྱུས་དང་མཐུན་པའི་ཕ་མའི་སྤྱི་ཚོགས་དགོས་པ་རེད། དེ་ཙང་དེ་བྱས་དེ་ཚང་མ་བཟོ་ཡག་ལ་ཡ། དུས་ཚོད་ཞེ་དྲག་རིང་པོ་འགོར་ཡག་ཅིག་རེད། ཡིན་ནའི་དུས་ཚོད་རིང་པོ་འགོར་ཡག་ཡིན་མིན་ལ་མ་ལྟོས་པས། ང་ཚོ་བོད་མི་རིགས་དེ་གནས་དགོས་ཀྱི་ཡོད་ན། བོད་མི་རིགས་ཀྱི་འཚོ་གནས་ཀྱི་ཆེད་དུ། ཤེས་ཡོན་གྱི་སྲིད་བྱུས་དེ་ལག་ལེན་མ་བསྟར་ཐབས་མེད་པའི་གནས་སྟངས་ཅིག་ཆགས་བསྡད་པ་རེད། ད་དེ་ཕུགས་རྒྱང་རིང་པོའི་ལས་གཞི་དེ་རེད། ད་ལྟ་ལམ་སང་ག་རེ་བྱེད་དགོས་རེད་གསུངས་པ་ཡིན། ད་ལྟ་ལམ་སང་ད་རྩ་ཏི་མི་ཏི་མ་གཏོགས་ཤུགས་ཆེ་ཅིག་གལ་ཆེ་བྱེད་ཡ་ཡོད་མ་རེད། ཚོགས་འདུ་ཚོགས་མཁན་དེ་ཚོ་ལ་མཐུན་འགྱུར་བྱེད་ཡག་གི་བཟོ་རབས་དེ་འདྲས་དང་། དེ་ཚོའི་སྐབས་ལ་ཡང་སྐད་ཆ་བཤད་ག་འགྲོ་ཡག་གི་བཟོ་རབས་དེ་འདྲས་དང་། བོད་མི་སློབ་གྲྭ་བ་དང་ན་གཞོན་ག་པར་ཡོད་ཡོད་ས་ལ་ཡ། བཙན་བྱོལ་གཞུང་གི་འགོ་ཁྲིད་ཚོ་ཕྱིན་ནས་ཕར་ཚུར་སྐད་ཆ་བཤད་ཡ་དང་བསམ་ཚུལ་བརྗེ་རེས་བྱེད་ཡ་ལ་སོགས་པ་དང་། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་ཡ་འབོད་སྐུལ་བྱེད་ཡ་གི་བཟོ་རབས་ད་དེ་བྱས་དེ། ད་ལྟ་ང་ཚོས་གང་ཐུབ་ཐུབ་བྱས་བསྡད་ཡོད་རེད། ད་ཡིན་ནའི་དེ་གི་འཕྲལ་སེལ་འཕྲལ་སེལ་ཙམ་གྱིས་མ་གཏོགས་ཞེ་དྲག་གི་རླབས་ཆེན་པོ་ཞིག་གིས་ཕན་ཐོགས་ཡོང་ཡ་རེ་བ་ཞེ་དྲག་ཡོད་མ་རེད། དེ་ཡིན་ནའི་རེ་བ་ཡོད་མེད་ལ་མ་ལྟོས་པའི་འཕྲལ་སེལ་གྱི་ལས་དོན་འདི་ཚོས་ང་ཚོ་བྱེད་དགོས་ཡ་དེ་མེད་དུ་མི་རུང་བ་ཅིག་རེད། དེ་ཚོ་བྱེད་ཀྱི་ཡོད་རེད་ཞུ་རྒྱུ་ཡིན།